བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ནང་བསྟན་གཞུང་ལུགས་བོད་བསྒྱུར་གྱི་ལས་གཞི་རྒྱ་ཆེར་སྤེལ་བ། སྤྱིར། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ནས་བཟུང་སྟེ། ནང་པ་སངས་རྒྱས་པའི་ཆོས་ཀྱི་གཞུང་ལུགས་མང་པོ་ཞིག་ནི། རྒྱ་གར་གྱི་སྐད་ཡིག་ནས་བོད་ཀྱི་སྐད་ཡིག་ཐོག་ཕབ་བསྒྱུར་བྱེད་པའི་ལས་གཞི་ཚུགས་ཟིན་པ་མ་ཟད། མདོ་རྒྱུད་21གིས་མཚོན་པའི་སངས་རྒྱས་ཀྱི་ཆོས་གཞུང་གང་འཚམ་ཞིག་ཆོས་རྒྱལ་སྲོང་བཙན་གྱི་སྐུ་དུས་རང་ལ་ཐོན་མིས་བོད་ཀྱི་སྐད་ཡིག་ཐོག་བསྒྱུར་ཟིན་ཡོད། འོན་ཀྱང་། ཆོས་རྒྱལ་སྲོང་བཙན་གྱི་སྐུ་དུས་སུ་ཐོན་མིས་བོད་ཀྱི་སྐད་ཡིག་ཐོག་བསྒྱུར་ཟིན་པའི་ཆོས་གཞུང་དེ་དག་མང་ཆེ་བ་ནི། ཆོས་གཞུང་གི་ཆ་ཤས་དང་ཚན་པ་རེ་རེ་བ་ཙམ་ཡིན་པ་མ་གཏོགས། ནང་པའི་ཆོས་གཞུང་གི་རྩ་གནད་འཛིན་པའི་གཞུང་ཆེན་ཁག་དང་། ཆོས་དཔེ་གལ་གནད་ཅན་མང་པོ་བོད་ཀྱི་སྐད་ཡིག་ཐོག་བསྒྱུར་ཐུབ་མེད་པ་མ་ཟད། ཆོས་རྒྱལ་སྲོང་བཙན་རྗེས་ཀྱི་བཙན་པོ་འགའ་ཤས་རིང་ལ་ཡང་སྒྲིག་འཛུགས་ལྡན་པ་དང་འཆར་གཞི་ཞིབ་ཆ་ཡོད་པ། ནུས་ཤུགས་ལྡན་པ་བཅས་ཀྱི་སྒྲ་སྒྱུར་ལོ་ཙཱ་བའི་སྡེ་ཚན་ཟུར་པ་ཞིག་འཛུགས་ཐུབ་མེད་པས། བཙན་པོ་སྲོང་བཙན་སྐུ་དུས་ལྟར་ཡིག་སྒྱུར་གྱི་ལས་གཞི་མུ་མཐུད་རྒྱུན་སྐྱོང་ཐུབ་པ་ཡང་བྱུང་མེད་པས། སྐབས་དེ་དག་ཏུ་ནང་ཆོས་བོད་ཀྱི་སྐད་ཡིག་ཐོག་བསྒྱུར་བ་ནི་ཤིན་ཏུ་ཉུང་ངུ་ལས་བྱུང་མེད། དེར་བརྟེན། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་དགོངས་པར། བོད་དུ་སངས་རྒྱས་ཆོས་ལུགས་ཀྱི་བཤད་སྲོལ་ཡོད་པ་ཙམ་དང་། དེ་ལ་བརྟེན་པའི་དད་པའི་བསམ་བློ་ཡོད་པ་ཙམ་གྱིས་ཕན་ཐོགས་ཆེན་པོ་གང་ཡང་འབྱུང་མི་ཐུབ་པས། ནང་ཆོས་ཀྱི་གཞུང་ལུགས་དང་དེའི་ཉམས་ལེན་གཉིས་ཀ་ཚད་ལྡན་ཞིག་བོད་དུ་དར་སྤེལ་བྱ་དགོས་པ་ནི། ཤིན་ཏུ་གལ་གནད་ཆེན་པོ་གཟིགས་ཀྱི་ཡོད་པ་རེད། གཞི་རྩའི་དགོངས་པ་བཞེས་ཕྱོགས་དེའི་འོག་ནས། བོད་ཀྱི་གཞོན་སྐྱེས་ཚོ་ནང་པའི་གཞུང་ལུགས་ལ་འཆད་ཉན་སློབ་གཉེར་གཏིང་ཕྱིན་པ་ཡོང་ཐབས་མཛད་པ་དང་མཉམ་དུ། རིམ་གྱིས་འཆད་ཉན་སློབ་གཉེར་དང་ཐོས་བསམ་སྒོམ་གསུམ་གྱི་བྱ་བ་མཐའ་དག་ལེགས་སྦྱར་ལྟ་བུའི་སྐད་ཡིག་གཉིས་པ་དང་གསུམ་པ་ཞིག་ལ་བརྟེན་མ་དགོས་པར། བོད་རང་གི་སྐད་ཡིག་གི་བརྒྱུད་ལམ་ནས་འཆད་ཉན་སློབ་གཉེར་དང་། ཐོས་བསམ་སྒོམ་གསུམ་གྱིས་འཛིན་སྐྱོང་ཐུབ་པ་ཞིག་ཡོང་དགོས་པ་ནི། བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་གལ་གནད་ཆེན་པོར་གཟིགས་ཀྱི་ཡོད་སྟབས། ལས་གཞི་འདིའི་ཐོག་བཙན་པོ་ཁོང་གིས་ཉིན་མཚན་སྦྲེལ་ནས་ཐུགས་བརྩོན་ལྷོད་མེད་མཛད་ཀྱི་ཡོད་པ་རེད། བཙན་པོ་ཁྲི་སྲོང་ལྡེ་བཙན་སྐུ་དངོས་བོད་ཀྱི་ས་ཁུལ་སྣ་ཚོགས་སུ་བསྐྱོད་དེ། བཻ་རོ་ཙ་ན་ལ་སོགས་པའི་བྱིས་པ་རིག་པ་ཅན་མང་པོ་འདེམས་སྒྲུག་གནང་། བྱིས་པ་དེ་རྣམས་ཐོག་མར་བསམ་ཡས་ཀྱི་སློབ་གྲྭའི་ནང་དུ་བཅུག་སྟེ། བོད་རང་གི་སྐད་ཡིག་དང་རིག་གནས་ཀྱི་རྨང་གཞིའི་སློབ་སྦྱོང་བྱང་ཆུབ་པར་སྤྲད་པའི་རྗེས། ལོ་ཙཱ་དང་མཐོ་རིམ་གྱི་སློབ་སྦྱོང་བྱེད་པའི་སླད་དུ་ཆེད་མངགས་རྒྱལ་པོའི་ཕོ་བྲང་ནས་མཐུན་རྐྱེན་སྦྱར་ཏེ། རྒྱ་གར་སོགས་ཡུལ་གྲུ་གཞན་ལ་བཏང་ནས་ལེགས་སྦྱར་གྱི་ཡི་གེ་དང་། ནང་དོན་རིག་པའི་གཞུང་ལུགས་སོགས་ལ་སློབ་སྦྱོང་གཏིང་ཕྱིན་པར་བྱེད་དུ་བཅུག། བཻ་རོ་ཙ་ན་སོགས་བྱིས་པ་རིག་པ་ཅན་མང་པོ་ཞིག་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་རྒྱ་གར་དུ་སློབ་སྦྱོང་བྱེད་པར་གཏོང་བ་ལ། ཕོ་བྲང་ནང་ཁུལ་དུ་འགོག་རྐྱེན་བྱེད་མཁན་མེད་པ་མིན་ཡང་། ལེགས་སྦྱར་གྱི་སྐད་ཐོག་ཏུ་བཞུགས་པའི་ནང་པའི་ཆོས་གཞུང་བོད་བསྒྱུར་བྱ་རྒྱུ་ནི་ཤིན་ཏུ་གལ་གནད་ཆེ་བའི་ལས་གཞི་ཞིག་ཡིན་པར་བརྟེན། བཙན་པོས་ཕོ་བྲང་ཕྱི་ནང་དུ་འགོག་རྐྱེན་དང་གནོན་ཤུགས་ཇི་ཙམ་ཡོད་མེད་ལ་མ་ལྟོས་པར། གཞོན་སྐྱེས་དེ་དག་རྒྱ་གར་དུ་ལོ་ཙཱ་དང་ནང་ཆོས་སློབ་སྦྱོང་བྱེད་པར་གཏོང་རྒྱུར་འགྱུར་བ་གཏན་ནས་མ་བཏང་བར། ཕོ་བྲང་ནས་མཐུན་རྐྱེན་གང་དགོས་སྦྱར་ཏེ་རྒྱ་གར་དུ་ཆེད་གཏོང་མཛད་པ་རེད། བཻ་རོ་ཙ་ན་སོགས་གཞོན་སྐྱེས་དེ་དག་གིས་རྒྱ་གར་ཡུལ་དུ་ནང་ཆོས་དང་ལོ་ཙཱ་བའི་སློབ་སྦྱོང་ཐོན་པ་ན། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་ཐུགས་རེ་ལྟར། དེ་མ་ཐག་བོད་དུ་ཕྱིར་ལོག་མཛད་དེ། མཁན་ཆེན་ཞི་བ་འཚོ་སོགས་རྒྱ་གར་གྱི་པཎྜི་ཏ་རྣམས་དང་མཉམ་དུ་བསམ་ཡས་སྒྲ་སྒྱུར་གླིང་དུ་ལོ་ཙཱའི་བྱ་བ་བསྒྲུབས་པ་རེད། ཁོང་ཚོས་ནང་ཆོས་ལེགས་སྦྱར་ནས་བོད་ཀྱི་སྐད་ཡིག་ཐོག་བསྒྱུར་བའི་སྐབས། འགྱུར་ཡིག་གི་ནང་དོན་མ་ཡིག་ཇི་བཞིན་ཡོང་གི་ཡོད་མེད་ནི། རྒྱ་གར་གྱི་པཎྜི་ཏ་ཚོར་བསྐྱར་ཞིབ་མཛད་བཅུག་སྟེ། ལོ་ཙཱ་བ་དང་པཎྜི་ཏ་ཟུང་འབྲེལ་གྱིས་བསྒྱུར་བཅོས་དང་། དེ་ནས་བསྐྱར་ཞུས་དང་ཡང་ཞུས་བྱས་ཏེ་ཤིན་ཏུ་ཞིབ་ཚགས་དང་། བརྒྱུད་རིམ་ཚད་ལྡན་གནང་གི་ཡོད་པར་བརྟེན། བོད་ཀྱི་བཀའ་འགྱུར་དང་བསྟན་འགྱུར་གྱི་ནང་དོན་རྣམས་རྒྱ་གར་གྱི་མ་ཡིག་ཇི་བཞིན་ཁུངས་ཐུབ་པ་དང་སྤུས་ཚད་ལྡན་པ་ཞིག་ཏུ་གྱུར་པ་རེད། སྤྱིར། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སྐབས་ཡས་མས་དེར་འགྲིམ་འགྲུལ་དང་ཁོར་ཡུག་གི་གནས་སྟངས་གང་ཅིའི་ཐད་ནས། རྒྱ་གར་ལས་རྒྱ་ནག་གི་ཡུལ་སྟབས་བདེ་བའི་རྒྱུ་མཚན་སྣ་ཚོགས་ཡོད་ཀྱང་། རྒྱ་ཡིག་ཐོག་ཡོད་པའི་བཀའ་འགྱུར་དང་བསྟན་འགྱུར་ལ་མ་ཕྱི་བཅོལ་ཚེ། ལེགས་སྦྱར་སྐད་ཡིག་ཐོག་ཡོད་པའི་ མ་རྩོམ་གྱི་དགོངས་དོན་ཇི་བཞིན་བོད་ཡིག་ཐོག་ཐོན་དཀའ་བ་མ་ཟད། བརྡ་ལོག་དང་གོ་ལོག་གི་ནོར་འཛོལ་སྣ་ཚོགས་འབྱུང་ངེས་པའི་ཉེན་ཁ་ཆེན་པོ་ཡོད་པ་བཙན་པོ་ཁོང་གིས་གསལ་པོ་མཁྱེན་གྱི་ཡོད་པས། རྒྱ་ནག་གི་འགྱུར་ལ་མ་ཕྱི་བཅོས་རྒྱུར་དགག་བྱ་ཆེན་པོ་གནང་སྟེ། ལེགས་སྦྱར་གྱི་སྐད་ཡིག་ཐོག་ཏུ་ཡོད་པ་ལ་ཁུངས་གཏུགས་དགོས་པའི་ཐག་གཅོད་ལ་འགྱུར་བ་བཏང་མེད། དགོས་པ་དང་རྒྱུ་མཚན་དེ་དག་གི་ཐོག་ནས་བོད་ཀྱི་ལོ་ཙཱ་བ་རྣམས་ཀྱིས་ནང་ཆོས་བོད་ཀྱི་སྐད་ཡིག་ཐོག་བསྒྱུར་བའི་སྐབས་རྩ་འཛིན་བྱ་དགོས་པའི་གལ་གནད་ཆེ་བ་འགའ་ཤས་བཙན་པོས་ཐག་གཅོད་མཛད་ཡོད། གལ་ཆེ་བ་གཅིག་ནི། ལོ་ཙཱ་བ་རང་རང་གི་བསྒྱུར་བྱའི་ཆོས་གཞུང་དེ་དག་ཐོག་མར་གང་ནས་དར་སའི་ལེགས་སྦྱར་གྱི་སྐད་ཡིག་ནས་ཐད་ཀར་བོད་ཀྱི་སྐད་ཡིག་ཐོག་བསྒྱུར་དགོས་པ་མ་གཏོགས། རྒྱ་ནག་ལྟ་བུའི་འགྱུར་ཡིག་གཞན་པ་ཞིག་ལ་མ་ཕྱི་བཅོས་ནས་བོད་བསྒྱུར་བྱ་མི་རུང་བ་སོགས་ཀྱི་ཁྲིམས་སྲོལ་དམ་པོ་མཛད་ཡོད། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་གཟིགས་རྒྱང་རིང་བའི་ཐག་གཅོད་སྔ་ཕྱི་དེ་དག་ལ་བརྟེན་ནས། འཇིག་རྟེན་ན་སྙན་གྲགས་འབར་བའི་ད་ལྟའི་བོད་ཀྱི་ཆོས་དང་རིག་གཞུང་འདི་དག་བྱུང་བ་ཡིན་ལ། བོད་ཀྱི་ཆེ་མཐོང་དང་གཟི་བརྗིད་མཐའ་དག་ཆོས་ལུགས་དང་རིག་གནས་འདི་ལ་བརྟེན་ནས་ཡོད་པས། བཙན་པོའི་རྣམ་དཔྱོད་ཡངས་པའི་ཐག་གཅོད་འདི་དག་ནི། བོད་མི་རིགས་ལ་ཆེ་མཐོང་དང་ཚེ་སྲོག་བསྐྲུན་པའི་ཐག་གཅོད་ཅིག་ཡིན་ལ། བོད་ཀྱི་ལོ་རྒྱུས་ལ་འོད་སྣང་བསྐྲུན་པའི་ཐག་གཅོད་རྨད་དུ་བྱུང་བ་ཞིག་ཀྱང་ཡིན།